འོ་ད་ང་ཚོ་སོག་ལུགས་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་ཡང་འཚམས་འདྲི་ཞུ་ཡ་དེ་དང་། དེ་ནས་མཚམས་དེ་ནས་ད་ཡང་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཨ་ནི་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ཉིད་སྦྱོར་བ་ཞེས་པ་ལ། དེ་རྩ་བའི་ས་བཅད་ཀྱི་དབང་དུ་བཏང་ན་ཐུན་མོང་ཕྱིའི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དང་རྣམ་པ་གསུམ་ཡོད་པའི་ནང་ནས། དང་པོ་ཐུན་མོང་ཕྱིའི་སྔོན་འགྲོ་བཤད་པའི་སྐབས་དེ་རེད། ཐུན་མོང་ཕྱིའི་སྔོན་འགྲོ་བཤད་པ་དེ་ལ་ཡང་། དེ་ནི་དལ་འབྱོར་རྙེད་པར་དཀའ་བ་བཤད་པ། ཚེ་མི་རྟག་པ་ཡིན་ཚུལ་བཤད་པ། འཁོར་བའི་ཉེས་དམིགས་བཤད་པ། ལས་རྒྱུ་འབྲས་བཤད་པ། ཐར་པའི་ཕན་ཡོན་བཤད་པ། དེ་ནི་བཤེས་གཉེན་བསྟེན་ཚུལ་བཤད་པ་དང་རྣམ་པ་དྲུག་ཡོད་པའི་ནང་ནས། དེ་ནས་དང་པོ་དལ་འབྱོར་རྙེད་པར་དཀའ་བའི་གི་ཁྲིད་བཤད་པ་དེ་རེད། དལ་འབྱོར་རྙེད་པར་དཀའ་ཚུལ་གྱི་ཁྲིད་བཤད་ཚུལ་དེ་ལ་ཡང་། ཁྲིད་ཉན་པའི་གི་ཚུལ་ག་འདྲ་ཤེས་དགོས་རེད་ཟེར་བ་དེ་དང་། ཁྲིད་ཉན་པའི་གི་ཚུལ་ཚང་མ་ཤེས་ཚར་དུས་ཨ་ནི་ངོ་མ་ཅན་གྱི་ད་བཤད་བྱ་ཆོས་ཀྱི་རིམ་པ་བསྟན་པ་རྣམ་པ་གཉིས་ཡོད་པའི་ནང་ནས་དེ་ང་རང་ཚོ་ད་ད་ལྟ་སློབ་སྦྱོང་བྱེད་བཞིན་པ། འོ་ཁྲིད་ཉན་པའི་གི་ཚུལ་ད་ག་འདྲ་བྱས་ནས་ཉན་དགོས་ཀྱི་རེད་ཟེར་བའི་གི་དེ་ལ་སློབ་སྦྱོང་བྱེད་བཞིན་པའི་སྐབས་ཅིག་རེད། དེ་སློབ་སྦྱོང་ད་ཁྲིད་ཉན་ཚུལ་བཤད་པ་དེ་ལ་ཡང་ནི། ཁྲིད་ཉན་པའི་སྐབས་སུ་ད་ཀུན་སློང་ག་རེ་འཁུར་དགོས་ཀྱི་རེད་ཟེར་བ་དང་གཅིག་དང་། ཀུན་སྤྱོད་ག་འདྲ་བྱེད་དགོས་ཀྱི་རེད་ཟེར་བ་རྣམ་པ་གཉིས་ཡོད་པའི་ནང་ནས་ཀུན་སྤྱོད་བཤད་པ་དེ་རེད། ཀུན་སྤྱོད་བཤད་པ་དེ་ལ་ཡང་། དེ་ནས་སྤང་གཞི་ཀུན་སྤྱོད་བཤད་པ་དང་བླང་གཞི་ཀུན་སྤྱོད་བཤད་པ་རྣམ་པ་གཉིས་ཡོད་པའི་ནང་ནས་སྤང་གཞི་ཀུན་སྤྱོད་བཤད་པ་གོང་དུ་འགྲོ་ཚར་ནས་དེ་རིང་ང་རང་ཚོ་དེ་ནས་བླང་གཞི་གི་ཀུན་སྤྱོད་དེ་རེད། བླང་གཞི་ཀུན་སྤྱོད་བཤད་པ་དེ་ལ་ཡང་འདུ་ཤེས་བཞི་བསྟེན་པ། ཕ་རོལ་ཏུ་ཕྱིན་པ་དྲུག་ཚང་དགོས་ཚུལ་དང་སྤྱོད་ལམ་བཞི་བསྟེན་ཚུལ་རྣམ་པ་གསུམ་ཡོད་པའི་ནང་ནས་དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་དང་ལྡན་པ་བྱ་བ་ནི་གསུངས་པ་རེད། ད་མདོར་ན་བླ་མ་དགེ་བའི་བཤེས་གཉེན་གཅིག་གི་མདུན་དུ་ལ་མཉེས་པ་གསུམ་གྱིས་ཡོངས་སུ་གཏུགས་ཏེ་དམ་པའི་ཆོས་ཚིག་དོན་རྣམ་པ་གཉིས་པོ་དེ་ལ་ཡོངས་སུ་ཉན་འོང་པའི་སྐབས་སུ། དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་དེ་ཉན་པ་པོ་རང་ཉིད་ལ་ཡོངས་སུ་ཚང་བའི་ཚུལ་དུ་བྱས་ནས་དེ་ནས་ཆོས་དེ་ཉན་དགོས་ཀྱི་རེད། ཚང་བ་བྱེད་དགོས་ཀྱི་རེད་གསུངས་པ་རེད། དེ་ཚང་བ་བྱ་རྒྱུ་ཅན་གྱི་ད་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་བ་དེ་སྦྱིན་དང་ཚུལ་ཁྲིམས་བཟོད་བརྩོན་འགྲུས་བསམ་གཏན་ཤེས་རབ་ཕར་ཕྱིན་དྲུག་ཡོངས་སུ་གསུངས་པ་ནང་བཞིན་སྦྱིན་པའི་ཕར་ཕྱིན། ཚུལ་ཁྲིམས་ཀྱི་ཕར་ཕྱིན། སྦྱིན་དང་ཚུལ་ཁྲིམས་བཟོད་པའི་ཕར་ཕྱིན། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ། བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་འདོད་ཀྱི་ཅན་གྱི་ཕ་རོལ་ཏུ་ཕྱིན་པ་དྲུག་ཡོངས་སུ་ཡོད་བཞག་པ་དེ། ཆོས་ཐུན་ཚར་གཅིག་ཉན་འོང་བའི་སྐབས་སུ་ཡང་དེའི་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་དེ་ཆ་ཚང་བ་ཅན་གྱི་ཚང་བའི་ཚུལ་དུ་བྱས་ཏེ་དེ་ཆོས་དེ་ཉན་དགོས་ཀྱི་རེད་གསུངས་རེད། ཆོས་ཉན་དགོས་པའི་སྐབས་དེ་དག་ཐམས་ཅད་ནང་ལ་ཕ་རོལ་ཏུ་ཕྱིན་པ་དྲུག་དེ་ཚང་མ་ཐུབ་གསུངས་པ་ཡིན་ན་ཡང་ཆོས་ཉན་ཚུལ། ཆོས་ཉན་པའི་གི་ཚུལ་དང་ཉན་པའི་གི་ཉན་སྟངས་དེ་ཚད་ཚུལ་དང་མཐུན་པ་ཅན་གྱི་རེད་མ་ཐུབ་པ་འོ་དེ་འདྲའི་འགྲོ་གི་རེད་གསུངས་པ་ཅན་འོ་དེ་རེད་བཞག་ད་དེ་ཡིན་ཚུལ་ག་འདྲས་ཟེར་ན་གཉིས་པ་ཕ་རོལ་ཏུ་ཕྱིན་པ་དྲུག་དང་ལྡན་པ་བྱ་བ་ནི། ཆོས་སྤྱོད། མན་ངག་མངོན་པར་རྟོགས་པའི་རྒྱུད་ལས་གསུངས་ཏེ་རྒྱུད་ཟེར་མཁན་དེ། དེ་ནི་ལོངས་སྤྱོད་རྫོགས་སྐུ་གི་བསྟན་པ་ཐམས་ཅད་ཀྱིས་ཡོངས་སུ་གསུངས་བཞག་པའི་གི་དེ་ནི་མདོ་སྔགས་གཉིས་ཀྱི་ནང་ནས་སྔགས་ཀྱི་རྒྱུད་གཞུང་ནང་ནས་དེ་འདྲའི་གསུངས་འདུག་གསུངས་པ་རེད། ད་དེ་ག་འདྲའི་གསུངས་འདུག་ཟེར་ན། དེ་མེ་ཏོག་སྟན་སོགས་རལ་འབོལ་ཞིང་། ས་ཕྱོགས་སྤྱོད་ལམ་བསྡམས་པ་དང་། སྲོག་ཆགས་ཀུན་ལ་འཚེ་མི་བྱ། བླ་མ་ལ་ནི་ཡང་དག་དད། མ་ཡེངས་བླ་མའི་གདམས་ངག་ཉན། དོགས་སེལ་ཕྱིར་ན་ཞལ་འཛིན་འདྲི། དེ་ནི་སྙིང་པོ་ཡན་ལག་དྲུག་ཏུ་ལྡན་གསུངས་འདུག་འོ་ད་དེ་འདྲའི་ཞིག་ནས་དེ་ཕ་རོལ་ཏུ་ཕྱིན་པ་དྲུག་ཏུ་ཚང་དགོས་ཀྱི་རེད་གསུངས་པ་རེད། ད་དང་མ་སྦྱིན་པའི་ཕར་ཕྱིན་ཚང་སྟངས་དེ་ག་འདྲའི་ཞིག་ནས་ཚང་དགོས་ཀྱི་རེད་ཟེར་ན། ཆོས་ཉན་པའི་གི་མ་ཉན་པའི་གི་སྔ་རོལ་ན་གྲ་སྒྲིག་བྱས་ནས། སྤྱིར་བཏང་གི་ད་ཆོས་ཉན་ས་བྱེད་པའི་གི་ལྷ་ཁང་ཡིན་ན་འདྲ། མཆོག་གསུམ་གྱི་རྟེན་ཡོད་ས་དེ་སོགས་ཐམས་ཅད་དྲི་གཙང་ཁང་ཡིད་དུ་འོང་བ་བཟོ་ནས་མཆོད་པ་ལ་སོགས་པ་གང་ཅི་འབྱོར་བ་ཐམས་ཅད་ཡར་བཤམས། དེ་ནས་གཙང་མ་དག་པར་བྱས་ནས་ས་གཞི་ཐམས་ཅད་འོང་གཙང་མ་བྱེད་རྒྱུ་དང་། དེ་ཙམ་དུ་མ་ཟད་པ་ཅིག་གི་དམིགས་བསལ་ད་བླ་མ་བཞུགས་ས་བྱེད་པའི་གི་དེ་ནས་ཁྲི། མདུན་ཅོག་ལ་སོགས་པ་དེ་སོགས་ཐམས་ཅད་ཆ་ཚང་བ་ཅིག་ལས་དེ་ནས་གྲ་སྒྲིག་གོ་སྒྲིག་ཡག་པོ་བྱས། དེའི་སྟེང་ལ་ཡོད་སྲིད་པའི་གི་དེ་ནས་མདུན་ཅོག་མདུན་ལ་ཡིན་ན་འདྲ། མདུན་རྒྱ་ལ་སོགས་པ་དེ་སོགས་ཐམས་ཅད་དེ་ནས་མེ་ཏོག་གི་མཆོད་པ་ལ་སོགས་པ་བླ་མ་དགེ་བའི་བཤེས་གཉེན་ཆོས་ཞུ་ས་དེ་ལ་དེ་མཆོད་པ་ཆ་ཚང་མ་ཡར་ཕུལ་ནས་དེ་འདྲས་བྱེད་དགོས་ཀྱི་རེད་གསུངས་པ་རེད། དེ་བྱེད་དུས་སྤྱིར་བཏང་ཆོས་ཞུ་ས་བྱེད་པའི་དྲི་གཙང་ཁང་ལ་སོགས་པ་དང་ཁྱད་པར་དུ་བླ་མའི་གི་རྟེན་བཤམས་རྒྱུ་དང་བླ་མའི་མདུན་དུ་མཆོད་པ་མེ་ཏོག་ལ་སོགས་པ་ཕུལ་བཞག་པ་ཐམས་ཅད་དེ་ད་མཆོད་པ་དང་སྦྱིན་པ་གཉིས་པོ་དེ་གི་ཁྱད་པར་དེ་ཀུན་སློང་གི་ཁྱད་པར་དེ་ཚོ་ཁྱད་པར་ཅིག་ཡོད་དེ་རེད། དཔེར་ན་མཆོད་པ་ཟེར་མཁན་དེ་ཀུན་སློང་དད་པས་ཡང་བདོག་པའི་དངོས་པོ་གཏོང་བཞག་རྒྱུ་ཅན་དེ་ལ། དེ་ནས་མཆོད་པ་ཟེར་གྱི་ཡོད་རེད། མ་སྙིང་རྗེ་གི་ཀུན་ནས་བསླངས་ཏེ་བདག་པོའི་དངོས་པོ་གཞན་ལ་གཏོང་བཞག་རྒྱུ་དེ་ལ་དེ་ནས་སྦྱིན་པ་ཟེར་འདུག་ཅི་ཅིག་བསྟན་ནས། གང་ལྟར་ཀྱང་དངོས་པོ་བདག་པོ་གཏོང་བཞག་པའི་གི། དངོས་པོ་བདག་པོར་གཏོང་བའི་བྱ་བ་མཐའ་དག་དེ་དེ་ནི་སྦྱིན་པའི་ཕར་ཕྱིན་གྱི་ནང་ལ་བསྡུ་བསྡད་པ་ཡིན་དུས། དེ་མཆོད་པ་ལ་སོགས་པ་ཅི་འབྱོར་བ་ཐམས་ཅད་བཤམས་འདུག་ཅི་ཕྱིན་ཏེ། དེ་ནི་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ནས་ད་སྦྱིན་པའི་ཕར་ཕྱིན་དེ་རིགས་ཚང་དུ་འགྲོ་གི་ཡོད་རེད་གསུངས་པ་རེད། དེ་ཚང་བའི་ཆེད་དུ་ཡིན་གཅིག་མིན་གཅིག་གི་དེ་ནི་མཆོད་འབུལ་ལ་སོགས་པ་བྱེད་དགོས་ཀྱི་རེད་གསུངས་པ་རེད། མེ་ཏོག་སྟན་སོགས་རབ་འབུལ་ཞིང་གསུངས་པ་རེད། དེ་ནས་སྐབས་དེ་དུས་ས་ཕྱོགས་སྤྱོད་ལམ་བསྡམ་དགོས་ཀྱི་རེད་གསུངས་དུས། དེ་ནས་ཡ། ད་ཆོས་འཆད་ས་བྱེད་པའི་གི་ཡུལ་དེ་དག་ཐམས་ཅད་ལ་དང་། དངོས་སུ་ཆོས་ཉན་བཞིན་པའི་སྐབས་དང་། བླ་མས་འཆད་བཞིན་པའི་གི་སྐབས་དེ་དག་ཐམས་ཅད་དུ། ད་ཅིག་འགྲོ་མོས་ན་འགྲོ། འདུག་མོས་ན་འདུག་བཤད་མོས་ན་བཤད་བསྡད་རྒྱུ་ཅིག་མ་ཡིན་པ། ཁ་སང་གོང་ནས་ཞུས་པ་ནང་བཞིན་དེ་རྣ་བ་མི་བདེ་ཁ་སྦུབ་ལྟ་བུ་རྐྱེན་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་སྣོད་ཀྱི་རྐྱེན་གསུམ་དང་དྲི་མ་དྲུག་ལ་སོགས་པ་ཐམས་ཅད་ཚང་མ་དེ། དེ་ནས་སྤྱོད་ལམ་ནང་གི་རང་གི་ལུས་ངག་གི་སྤྱོད་ལམ་ཐམས་ཅད་པོ་ཡོངས་སུ་བསྡམས་པ་བྱས་ནས་དག་པ་ཚུལ་བཞིན་དུ་བྱེད་དགོས་རྒྱུ་དང་། དེ་བཞིན་དུ་ས་གཞི་དེ་དག་ཐམས་ཅད་ལ་ཡང་ད་ཀྱི་འཁྲུག་རྩོད་བྱེད་རྒྱུ་དང་། སོགས་པ་ཆོས་བཤད་བཞིན་པའི་སྐབས་དང་ཆོས་ཉན་བཞིན་པའི་སྐབས་སུ། དེ་ནས་དེ་ན་ད་ཅིག་དགེ་བསྐོས་འདྲ་བོ་ཅི་དང་དཔོན་པོ་ཡོད་ན་དེ་སོགས་ཐམས་ཅད་ཤོག་ཚད་ལྡན་ཚད་ཡོད་ཚུལ་ལྡན་ཅིག་བྱས་ནས། དེ་ནས་དེ་ན་ལ་ས་ཕྱོགས་སྤྱོད་ལམ་ཐམས་ཅད་ཡོངས་སུ་རྫོགས་པ་ཆོས་ཉན་མཁན་པོ་གང་ཟག་ཁོ་རང་ངོས་དུ་ཡིན་དུ་ཡིན་རེད་དེ། ཆོས་ཉན་མཁན་མིན་པའི་གི་གང་ཟག་ཡིན་ན་སྐབས་དེ་དུས་ས་གནས་དེ་སོགས་ཐམས་ཅད་ལ་དེ་ནས་ཡང་བར་ཆད་དབང་དུ་གཏོང་མི་བཅུག་ལ་སོགས་པ་དེ་སོགས་ཐམས་ཅད་བྱས་ནས་སྤྱོད་ལམ་ཐམས་ཅད་བསྡམ་དགོས་ཀྱི་རེད་གསུངས་པ་རེད། སྐབས་དེ་དུས་ཕྱི་ནང་གི་ཚང་མ་ཐམས་ཅད་ཀྱི་སྤྱོད་ལམ་ཐམས་ཅད་དག་པ་བྱས་ནས་བསྡམས་འདུག་ཅིག་བྱས། དེ་ལ་བསྡམས་པའི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དུས། དེ་ཕ་རོལ་ཏུ་ཕྱིན་པ་གཉིས་པ་དེ་དེའི་ནང་ནས་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་དེ་དེ་འདྲས་བྱས་ནས་ཚང་དགོས་ཀྱི་རེད་གསུངས་པ་རེད། དེ་ནས་སྦྱིན་དང་ཚུལ་ཁྲིམས་བཟོད་པ་རེད། དེ་བཟོད་པའི་ཕ་རོལ་ཏུ་ཕྱིན་པ་དེ་སྲོག་ཆགས་ཀུན་ལ་འཚེ་མི་བྱེད་གསུངས་འདུག་སྐབས་དེ་དུས་ཆོས་ཉན་བཞིན་པའི་སྐབས་དང་བླ་མས་ཆོས་འཆད་བཞིན་པའི་སྐབས་དེ་དུས། ད་དུས་དང་རྣམ་པ་ཀུན་ཏུ་ག་དེ་ཐུག་གི་ཡོད་ན་སྲོག་ཆགས་ཀུན་ལ་འཚེ་ཡོངས་སུ་མི་བྱེད་པའོ། རང་ཉིད་ཀྱི་སྲོག་གཅོད་པའི་གི་དེ་ནས་ཡ། སྲོག་གཅོད་པའི་གི་བྱ་བ་གཏན་ནས་མི་བྱེད་པའི་སྲོག་གཅོད་སྤོང་བའི་གི་ཚུལ་ཁྲིམས་ལ་ཡོངས་སུ་གནས་ནས། དེ་སེམས་ཅན་ཐམས་ཅད་ལ་སྲོག་བསྐྱབ་པའི་གི་ལས་དེ་དངོས་སུ་བྱེད་དགོས་ཀྱི་ཡོད་རེད། ད་དུས་དང་རྣམ་པ་ཀུན་ཏུ་རབ་ཏུ་བྱུང་ན་དེ་རེད། དུས་དང་རྣམ་པ་ཀུན་ཏུ་དེ་འདྲའི་ཐུག་གི་མི་འདུག་ན་ཡང་། ད་ཆོས་ཉན་པའི་སྐབས་སུ་དུ་སྲོག་ཆགས་ཅི་འདྲ་ཅིག་ཅིག་ཡིན་ན་ཡང་། དེ་ནས་འབའ་འབུ་སྲོག་ཆགས་གྲོག་མ་ཚུན་ཆད་ནས་བཟུང་སྟེ་སེམས་ཅན་གཞན་གྱི་སྲོག་ལ་འཚེ་བ་གཏན་ནས་མེད་པ་ཅིག་གི་ཐོག་ནས། དེ་ནས་འཚེ་བ་དང་མ་འདྲེས་པའི་ཐོག་ནས་དེ་ནས་ཆོས་དེ་ཉན་དགོས་ཀྱི་རེད་གསུངས་རེད། དེ་ཉན་དགོས་པ་ཡིན་ན་ད་དེ་ལ་བཟོད་པའི་ཕ་རོལ་ཏུ་ཕྱིན་པ་གསུངས་ནས། སྐབས་དེ་དུས་ཅིག་ཆོས་ཉན་པའི་སྐབས་ལ་ད་གཞན་གྱིས་གནོད་པ་བྱེད་པའི་གི་བྱེད་པའི་གི་མི་དགྲ་དང་གཟུགས་ཅན་མི་དང་གཟུགས་མེད་ལྷ་འདྲེ་ལ་སོགས་པ་ཡོད་སྲིད་ཀྱི་རེད་དེ། ཆུང་མི་གི་འབའ་འབུ་སྲོག་ཆགས་དང་དེ་སོགས་ཐམས་ཅད་ཀྱིས་གནོད་པ་བྱེད་པ་ལ་ཡང་བཟོད་པ་བྱས་ནས། བཟོད་པ་གི་བཟོད་སྒོམ་བྱས་ནས་ཕར་ལ་འཚེ་ལེན་དང་སོགས་པ་དེ་སོགས་གཏན་ནས་མི་བྱ་བའི་གི་ཚུལ་དུ་བྱས་ནས་ཉན་དགོས་པ་ཡིན་དུས། སྐབས་དེའི་ནང་ན་དེ་བཟོད་པའི་ཕ་རོལ་ཏུ་ཕྱིན་པ་དེ་དེ་དུས་ཚང་འགྲོ་རྒྱུ་ཅིག་དེ་འདྲ་ཅིག་རེད་གསུངས་རེད། དེ་ཕར་ཕྱིན་གསུམ་པ་ཚང་གཏོང་རེད། དེ་ཕ་རོལ་ཏུ་ཕྱིན་པ་བཞི་པ་བརྩོན་འགྲུས། དེ་ག་འདྲ་བྱས་ནས་ཚང་དགོས་རེད་ཟེར། བླ་མ་ལ་ནི་ཡང་དག་དད་གསུངས་དུས། སྤྱིར་ཆོས་ཞུ་རྒྱུ་ཅིག་གི་དམ་པའི་ཆོས་ལ་དད་པ་བྱ་རྒྱུ་དང་། དེ་འཆད་པ་པོ་གི་བླ་མ་དགེ་བའི་བཤེས་གཉེན་གྱི་བཀའ་དྲིན་ཅན་ལྡན་པའི་གི་བླ་མ་དེ་ལ་ཡང་དད་པ་ཡོངས་སུ་བྱས་ནས། དད་པ་དང་སྤྲོ་བས་ཡོངས་སུ་འཇུག་ནས། བླ་མས་ཇི་ལྟར་གསུངས་པའི་གི་ཆོས་ཀྱི་ཚིག་དོན་རྣམ་པ་གཉིས་པོ་དེ་ལ་རྣ་བ་ཡོངས་སུ་གཏད། སེམས་ལ་ཡོངས་སུ་འཇུག་ནས། ཉན་འཇོག་རྣམ་པ་གཉིས་ཀྱི་སྟོབས་ཀྱི་སྒོ་ནས་དེ་ནི་ཡོངས་སུ་སྤྲོ་བ་ཞིག་འདུག་རྒྱུ་ཅིག་དེ་ལ་ད། བརྩོན་གང་དགེ་ལ་སྤྲོ་བའོ་ཟེར་རྒྱལ་སྲས་ཆེན་པོས་གསུངས་པ་ནང་བཞིན། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཡོངས་སུ་གསུངས་པ་ནང་བཞིན་གྱི་བརྩོན་འགྲུས་གང་ཡིན་པ་དེ་ནི་དགེ་བའི་ལས་ལ་སྤྲོ་བ་ནི། སྤྲོ་བས་འཇུག་བསྡད་རྒྱུ་ཅན་དེ་ཡིན་དུས། འོ་ད་དེ་འདྲའི་གི་དད་པ་དང་འདུན་པས་ཡོངས་སུ་ཉན་དགོས་རྒྱུ་ཅན་དེ། དེ་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་རེད་དེ་ཡོད་རེད་གསུངས་རེད། དེ་ཚང་བ་ཞིག་དགོས་ཀྱི་རེད་གསུངས་རེད། དེ་མ་ཡིན་བླ་མའི་གདམས་ངག་ཉན་གསུངས་ཏེ། ད་བླ་མའི་གི་ཆོས་ཚིག་དོན་རྣམ་པ་གཉིས་པོ་དེ་མར་འཆད་འོང་པའི་སྐབས་སུ་རང་གི་རྣ་བ་གཏད་ས་ཡང་ཆོས་སྒྲ་ཁོ་ན་མ་གཏོགས་གཞན་ལ་མ་ཡེངས་པ་ཞིག་རང་གི་སེམས་ཡིན་ན་བླ་མས་བསྟན་པའི་ཆོས་ཀྱི་དོན་དེ་ཁོ་ན་མ་གཏོགས་གྱུར་པའི། སེམས་ཡུལ་གཞན་ཕྱི་རོལ་ལ་སོགས་པ། ཡུལ་ཕྱི་རོལ་ཆགས་སྡང་རྨོངས་གསུམ་ལ་སོགས་པ་གང་གི་དབང་དུ་ཡང་ཡོངས་སུ་མི་གཏོང་མཁན། བླ་མས་ཇི་ལྟར་བསྟན་པའི་གི་དོན་གྱི་སྟེང་ཁོ་ན་ལ་དམིགས་པ་རྩེ་གཅིག་ཏུ་དྲན་པ་རྩེ་གཅིག་ཏུ་ཉེ་བར་ཡོངས་སུ་བཞག་སྟེ་དེ་ནི་ཉན་དགོས་ཀྱི་རེད། དེ་ལྟ་བུ་ཉན་བསྡད་པ་ཡིན་ན་བླ་མས་ཇི་ལྟར་བསྟན་བཞིན་པའི་གི་ཆོས་དོན་ཚིག་དོན་གཉིས་པོ་དེ་ལ། རྣ་བ་དང་སེམས་གཉིས་ཀ་དེ་མ་གཏོགས་གཏད་ས་མེད་པའི་བྱས་ནས་རྩེ་གཅིག་ཏུ་གནས་གསུངས་པ་དེ། དེ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཟེར་འདོད་ཀྱི་ཅན་གྱི་ཕ་རོལ་ཏུ་ཕྱིན་པ་ལྔ་པ་དེ་དེའི་ནང་ནས་ཚང་འགྲོ་གི་ཅན་གྱི་ཡིན་དུས། ཆོས་ཐུན་གཅིག་ཉན་དགོས་པ་དེ་ཡང་རང་གི་སྒོམ་ཐུན་གཅིག་རྒྱག་དགོས་པའི་གི་དོན་དག་ཏུ་སོང་དགོས་པ་ཅིག་ངོ་མ་འདྲ་པོ་ཆགས་འགྲོ་གི་ཡོད་པ་ཡིན་དུས། འོ་དེ་འདྲའི་ཞིག་ཚུལ་དུ་བྱས་ནས་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཚང་པའི་ཚུལ་དུ་བྱས་ནས་དེ་ཉན་དགོས་ཀྱི་རེད་གསུངས་རེད། དོགས་སེལ་བྱེད་ན་བཤད་ཚུལ་འདྲི་གསུངས་རེད། དེ་ནི་རང་གིས་མ་ཤེས་པ་དང་གི་ཤེས་པ་ཞིག་ཤེས་མི་ཐུབ་པ་ད་རུང་དོགས་པ་ཟ་མཁན་ཐེ་ཚོམ་ལ་སོགས་པ་དེ་འདྲ་ཡོད་ན། མ་ཤེས་པ་ཤེས་པ་བྱ་བའི་ཆེད་དུ་བླ་མ་ལ་ཡང་ནས་ཡང་དུ་གདམས་ངག་ཡ་དྲི་རྩད་བྱེད་དགོས་ཀྱི་རེད་གསུངས་རེད། དེ་ནང་གི་ཐེ་ཚོམ་ཡོངས་སུ་གཅོད་པ་བྱེད་པའི་ཆེད་དུ་ལ་ཡང་དེ་ནི་བླ་མ་ལ་ཡ་ཡང་ནས་ཡང་དུ་དྲི་བ་ཞུ་ཞུ་དག་ཞིག་དེ་ཚིག་དོན་རྣམ་པ་གཉིས་ཀ་གི་དོན་ཐམས་ཅད་ཀྱི་ཚིག་ལ་འཁྲུལ་པ་གཅོད་པའི་ཆེད་དུ་ལ་ཡང་དེ་ནས་དོགས་གཅོད་བྱེད་ཆོག་གི་རེད་ལ། དོན་ལ་འཁྲུལ་པ་གཅོད་པའི་ཆེད་དུ་ཡིན་ན་ཡང་དོགས་གཅོད་ཡང་ནས་ཡང་དུ་བྱས་ནས་དེ་བསྲེགས་བཅད་བརྡར་བའི་གསེར་བཞིན་དུ་བྱས་ཏེ་དེ་ནི་དག་པར་གཙང་མ་རབ་ཏུ་བྱས་ནས་དེ་ནས་ཞུ་དག་བྱས་ནས་རང་གི་སེམས་ཡིན་ན་འདྲ། འཆད་བྱ་སྤྱོད་པའི་གི་ཆོས་ཀྱི་དོན་དག་ཡིན་ན་འདྲ། སྒྲ་ཚིག་དོན་ཐམས་ཅད་ཀྱི་དོན་དུ་ལ་དེ་བཤད་ཚུལ་འདྲི་བ་བྱེད་པ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་སྒོ་ནས་ཡང་དེ་ནས་དག་གུས་བྱས་ནས་ནང་པའི་མ་ཤེས་པ་ཤེས་པ་བྱ་རྒྱུ་ཤེས་རབ་ཤེས་པ་ཐམས་ཅད་ཀྱི་ཀུན་གྱི་རབ་མཆོག་ཏུ་གྱུར་པ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་བ་དེ་ཕར་ཕྱིན་དྲུག་པ་ཡིན་འདུག་འོ་དེ་ལྟ་བུ་དེ་དེ་ཚོ་ཚང་པའི་ཚུལ་དུ་བྱས་ཏེ་དེ་འདྲ་བྱས་ནས། མ་ཤེས་པ་ཐམས་ཅད་ཤེས་པ་བྱེད། འོ་ཤེས་པ་ཐམས་ཅད་གང་ཤེས་ཟིན་པ་ཐམས་ཅད་མི་ཉམས་གོང་འཕེལ་གྱི་ཚུལ་དུ་བྱས་ནས་དེ་དེ་ཚོ་ཐམས་ཅད་གཏོང་འདུག་ཅི་འདི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཚང་བསྡད་པ་ཡིན་ཅི་འདི་ཡིན་དུས་དེ་ཕར་ཕྱིན་དྲུག་པོ་ཚང་ཚུལ་དེ་དེ་འདྲའི་སྒོ་ནས་དེ་ནི་ཆོས་དེ་ཉན་དགོས་ཀྱི་རེད་གསུངས་རེད། ཞེས་གསུངས་པ་ལྟར་དེ་ནི་ཆོས་ཀྱི་ཁྲི་བཤམས་ཤིང་སྟན་གདིང་བ་དང་མཎྜལ་འབུལ་བ་ལ་སོགས་པ་སྐབས་དེ་དུས་བླ་མ་ལ་མཆོད་བཞེས་བྱེད་དགོས་ཀྱི་དུས་སུ་མཆོད་པ་འབུལ་རྒྱུ་ཐམས་ཅད་དེ་སྦྱིན་པའི་ཕར་ཕྱིན་རེད་དུ་ཡོད་རེད་གསུངས་རེད། ས་ཕྱོགས་དེ་སོགས་ཐམས་ཅད་ཕྱགས་མར་བྱེད་དགོས་དགོས་ན་ཕྱགས་དར་བྱེད་རྒྱུ་ལ་སོགས་པ་གད་སྙིགས་འདོར་དགོས་རྒྱུ་ཐམས་ཅད་དུ་མར་འདོར་བར་བྱས་ནས་ས་ཕྱོགས་གཙང་མ་བྱེད་པ་ལ་སོགས་པ་ཆག་ཆག་བཏབ་པ་ལ་སོགས་པ་ལེགས་པར་བྱ་ཞིང་རང་རང་གི་སྤྱོད་ལམ་མ་གུས་པ་ལ་སོགས་པ་ཐམས་ཅད་དེ་ཕར་སྤོང་ཞིང་། དད་པ་དང་བརྩོན་འགྲུས་ཀྱི་སྟོབས་ཀྱི་སྒོ་ནས་རབ་ཏུ་བསྐུལ་བ་བྱས་པ་དེ་དག་ཐམས་ཅད་དེ་ཆོས་ཚིག་དོན་གཉིས་ཀྱི་དོན་དུ་ཡོངས་སུ་འཇུག་པ་བྱས་པ་དེ་ལ་དེ་ནི་སྡོམ་པ་ཚུལ་ཁྲིམས་སྲུང་བ་ཟེར་ཏེ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་དེ་དེའི་ནང་ནས་ཚང་འགྲོ་གི་ཡོད་རེད་གསུངས་རེད། སྲོག་ཆགས་ཆོས་ཉན་བཞིན་པའི་སྐབས་སུ་སྲོག་ཆགས་ཕྲ་མོ་ཚུན་ཆད་ལ་ཡང་གནོད་པ་མི་བྱེད་ཅིང་། སྐབས་དེ་དུས་ཀྱི་ནད་ན་རྒྱུ་དང་ཚ་བ་ཚིག་རྒྱུ་དང་ལྟོགས་སྐོམ་དང་ལྟོགས་རྒྱུ་དང་སྐོམ་རྒྱུ་ལ་སོགས་པའི་གི་དཀའ་ངལ་ལ་སོགས་པ་ག་འདྲ་འཕྲད་ན་ཡང་དེ་ནི་མི་བཟོད་པ་མེད་པར་དང་དུ་བླངས་ཤིང་ཡོངས་སུ་བཟོད་བསྲན་བྱས་ནས་བླ་མེད་ཀྱི་ཆོས་ཚིག་དོན་རྣམ་པ་གཉིས་ཀྱི། དེ་ཡོངས་སུ་ལ་བཟོད་སྒོམ་བྱས་ནས་ཉན་འདུག་ཅིག་བྱས་འདི་བཟོད་པའི་ཕར་ཕྱིན་རེད་དུ་ཡོད་རེད་གསུངས་རེད། དེ་ནང་གི་བླ་མ་དང་ཆོས་ལ་ལོག་ལྟ་དང་ཡོངས་སུ་སྤངས་ནས་ཡང་དག་པའི་དད་པས་སྤྲོ་བཞིན་དུ་དེ་ནི་ཉན་པ་དེ་བརྩོན་འགྲུས་རེད་དུ་ཡོད་རེད་གསུངས་རེད། བླ་མས་ཇི་ལྟར་གསུངས་པའི་གི་ཆོས་ཚིག་དོན་གཉིས་པོ་མ་གཏོགས་རྣ་བ་གཏད་ས་གི་ཡུལ་མེད་པ་ཅིག་དང་རང་གི་སེམས་ཤོར་ས་གི་ཡུལ་མེད་པ་ཅིག་དེ་དེ་མ་གཏོགས་དྲན་རྒྱུ་མེད་པ་དང་བསམ་རྒྱུ་མེད་པའི་ཚུལ་དུ་བྱས་ནས་བསྟན། དེ་ནི་འབད་རྩོལ་རྩོལ་སྒྲུབ་ཆེན་པོ་དང་། དཀའ་སྤྱད་སྙིང་རུས་ཆེན་པོའི་སྟོབས་ཀྱི་སྒོ་ནས་ཆོས་ཉན་དགོས་ཀྱི་ཕྱིན་ཏེ་དེ་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་རེད་དུ་ཡོད་རེད་གསུངས་རེད། དེ་སྐབས་དེ་དུས་བླ་མའི་གི་གདམས་ངག་ལས་ནི་སེམས་གཞན་དུ་མ་ཡེངས་པར་ཉན་པ་ནི་བསམ་གཏན་གསུངས་ཏེ་བླ་མས་ཇི་ལྟར་བསྟན་པའི་གི་དོན་དེ་ཁོ་ན་ལ་བསམས་ནས་དེ་ཁོ་ན་དྲན་པའི་སྟེང་དུ་ལ་དྲན་པ་དྲན། དེ་ནས་དྲན་པ་ཉེ་བར་བཞག་པ་གསུངས་པ་ནང་བཞིན་ཅན་གྱི་བླ་མའི་གི་ཆོས་ཚིག་དོན་གཉིས་པོ་ཅི་བསྟན་སྐབས་དེ་མ་གཏོགས་དེ་གཞན་སྟེང་དུ་ལ་དེ་ནས་སེམས་འཕྲོ་རྒྱུ་དང་ནང་ལ་ཅིག་བསྡུ་སོང་རྒྱུ་དང་ཕྱི་ལ་འཕྲོ་སོང་རྒྱུ་ལྟ་བུ་དེ་འདྲའི་རྐྱེན་འོག་ཏུ་མ་གཏོང་བར་སེམས་རྩེ་གཅིག་ཏུ་གནས་དགོས་ཀྱི་ཕྱིན་དེ་ལ་སྒོམ་པ་ཏིང་ངེ་འཛིན་རེད་དུ་ཡོད་རེད། འོ་སྒོམ་པ་ཏིང་ངེ་འཛིན་ཡིན་པའི་དེའི་ཆ་ནས་ནི་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཟེར་བ་དེ་རེད་གསུངས་རེད། དེ་ནས་ཐེ་ཚོམ་ཕར་གཅོད་པ་བྱེད་པའི་ཆེད་དུ་ལ་དོགས་སེལ་ལ་སོགས་པའི་གི་དྲི་ཞིང་སྒྲོ་འདོགས་ཐམས་ཅད་གཅོད་པར་བྱེད་པ་མ་ཤེས་པ་ཐམས་ཅད་ཤེས་པ་བྱེད་ཤེས་པ་ཐམས་ཅད་ཤེས་པ་དང་གོང་ནས་གོང་དུ་སྤེལ་བར་བྱེད་པ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་ཆ་དེ། དེ་ཤེས་རབ་ཀྱི་ཕར་ཕྱིན་དངོས་ཡིན་དུས་ཙང་ནས་ཕ་རོལ་ཏུ་ཕྱིན་པ་དྲུག་པ་དེ་དེའི་མགོ་ནས་ཚང་འགྲོ་བ་འོ་དེ་ལྟ་བུའི་ཚུལ་དུ་བྱས་ཏེ་དེ་ནས་ཆོས་དེ་ནས་ཚར་གཅིག་གཉིས་ཆོས་ཐུན་ཐེངས་གཅིག་འབོགས་པའི་གནས་སྐབས་ན་ཡང་ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་དེ་ནས་རང་རྒྱུད་ལ་ཆ་ཚང་བ་ཅན་གྱི་ཉམས་ལེན་ཚང་ཚུལ་བྱས་ནས་དེ་འདྲས་བྱས་ནས་ཉན་དགོས་ཀྱི་རེད་གསུངས་རེད། དེ་ནས་ཉན་པ་པོ་ནི་ཕ་རོལ་ཏུ་ཕྱིན་པ་དྲུག་ཏུ་ལྡན་པར་བྱའོ་གསུངས་རེད། དེ་ཡིན་དུས་ཉན་པ་པོ་ཁོ་རང་ངོས་ལ་ད་ཕ་རོལ་ཏུ་ཕྱིན་པ་དྲུག་དང་ལྡན་ཚུལ་འདྲ་པོ་དེ་འདྲས་བྱས་ནས་དེ་ནས་ཡེ་དགོས་ཀྱི་རེད་གསུངས་རེད། ད་རྩ་བའི་ས་བཅད་གསུམ་པ་དེ་ནི་གསུམ་པ་སྤྱོད་ལམ་གཞན་བསྟེན་པ་གསུངས་རེད། ད་དེ་མ་ཡིན་པའི་གི་ད་རུང་དེ་ནི་ཆོས་ཉན་པའི་གི་སྐབས་སུ་སྤྱོད་ལམ་ད་རུང་ལ་ཡང་བསྟེན་དགོས་ཚུལ་མང་པོ་ཅིག་ཡོད་རེད་གསུངས། འདི་ནས་པ་ལ་དེ་ཡིན་ཚུལ་དེ་ཡང་མདོ། འོ་བཅོམ་ལྡན་ཤཱཀྱ་ཐུབ་པས་གསུངས་འདུག་གསུངས་རེད། གཞན་བསྟེན་པ་ནི་འདུལ་བ་ལུང་ལས། མ་ལུས་པ་ལ་ཆོས་མི་བཤད། མི་ན་བཞིན་དུ་མགོ་དཀྲིས་དང་། གདུ་བུ་དང་འཁར་བ་མཚན་ཐོག་དང་། མགོ་བོ་དཀྲིས་པ་དག་ལ་མིན་གསུངས་རེད། ད་ལུས་ཆོས་གྲྭ་ནང་ལ་བསྡད་བསྡད་ཡོད་ན་ཆོས་ཞུ་སྟངས་མ་འགྲིག་པ་ཅིག་གིས་དེ་ནི་ད་གར་ཟེར་གི་རེད། མི་སློབ་མ་འདྲ་པོ་དྲུག་ཡོད་རེད་གསུངས་རེད། དེ་འདྲ་པོ་གི་དྲུག་གི་སྤྱོད་ལམ་ནོར་བ་ཞིག་ལྡན་གི་དེ་སོགས་ཐམས་ཅད་ལ་དེ་ཆོས་བཤད་རྒྱུ་ཡོད་མ་རེད་གསུངས་ནས། སྟོན་པ་བཅོམ་ལྡན་འདས་ཀྱིས་དེ་ནི་འདུལ་བ་ལུང་གི་ནང་ནས་གསུངས་ཀྱང་འདུག་གསུངས་རེད། དེ་དྲུག་པོ་དེ་ག་རེ་རེད་ཟེར་ན། ཐོག་མ་ལུས་ཆོས་གྲྭ་ནང་ལ་བསྡད་ཆོས་ཉན་འདུག་བྱས་ན་ཡང་སེམས་རྩ་ནས་མ་གུས་པས་ན་ཆོས་མ་གུས་པ་ལ་ཆོས་མི་བཤད་གསུངས་ཏེ། ཕྱི་ཉན་རྒྱུ་ཅན་གྱི་ཆོས་ལ་དད་པ་དང་གུས་པ་མེད་པ། ཁྱད་པར་དུ་ཡང་ཆོས་བསྟན་པར་བྱེད་པའི་གི་དགེ་བའི་བཤེས་གཉེན་ལ་ཡང་མ་དད་པ་དང་མ་གུས་པ་དེ་འདྲའི་གི་གང་ཟག་ཅིག་གིས་འདུག་ན། འོ་ད་དེ་ལ་ཆོས་གྲྭ་ནང་ལ་ལུས་ཆོས་གྲྭ་ནང་ཡོད་ན་ཡང་དེ་ནི་ཆོས་བཤད་རྒྱུ་ཡོད་མ་རེད་པ། སྤོས་དགོས་ཀྱི་རེད་གསུངས་རེད། མ་གུས་པ་ལ་ཆོས་མི་བཤད་པ་གཅིག་རེད། དེ་མ་ཡིན་པའི་གང་ཟག་སྤྱིར་བཏང་གི་ཆོས་དང་བླ་མ་གཉིས་ཀ་ལ་དད་པ་དང་གུས་པ་ཡོད་ན་ཡང་། ཡང་སྤྱོད་ལམ་གཞན་གྱི་ནང་ནས་ནོར་སོང་རྒྱུ་དེ། མི་ན་བཞིན་དུ་མགོ་གཡོགས་དང་གསུངས་ཏེ་ཀྱི། ཆོས་ཉན་པ་པོ་གང་ཟག་ད་ནད་པ་འདྲ་པོ་ཅན་གྱི་ཡིན་ན། ནད་ལས་ཡར་སྐྱོབ་པ་བྱེད་པའི་ཆེད་དུ་ལ་ཡིན་ན་ད་ཁྱད་པར་ཡོད་མ་རེད་གསུངས་ནས། མགོ་གཡོགས་མགོ་གཏུམ་ལྡན་མཁན་དེ། མགོ་གཡོགས་ཟེར་དུས་མགོ་སྐོར་གཏོང་རྒྱུ་དེ་ཟེར་གྱི་ཡོད་མ་རེད། མགོ་ལ་ཞྭ་མོ་ཆེན་པོ་གོན་འདུག་རྒྱུ་འདྲ་པོ་དང་། མགོ་རས་ཀྱི་ཚུར་གཏུམ་བསྡད་རྒྱུ་འདྲ་པོ་དེ་ཚོ་ཐམས་ཅད་བྱས་ནས་ཆོས་གྲྭ་ནང་ལ་དེ་བསྡད་མི་ཉན་པ་རེད་གསུངས་རེད། ད་ཁྱོད་མགོ་ན་བསྡད་མཁན་གྱི་གང་ཟག་འདྲ་པོ་དེ་འདྲས་ཀྱི་ཡིན། ནད་ཀྱི་འཚོ་བ་ལ་ཡར་སྐྱོབ་པ་བྱེད་པའི་ཆེད་དུ་ན་དེ་ཞྭ་མོ་གོན་དགོས་ཐུག་ན་ཡང་ད་གོན་ན་འགྲིག་གི་རེད། དེ་གནང་བ་ཡོད་རེད། སངས་རྒྱས་ཤཱཀྱ་ཐུབ་པའི་ནད་པ་ལ་ཆེད་དུ་བྱ་བའི་གི་སྨན་སོགས་ལ་འགྲོ་ན་ཚང་མ་ལ་གནང་བ་ཡོད་དེ་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་འགྲིག་གི་རེད་མ་གཏོགས། དེ་མི་ན་བཞིན་དུ་མགོ་གཡོགས་པ་དང་གསུངས་འདུག་ནད་པ་སོགས་པ་རྩ་ནས་མེད་བཞིན་དུ། དེ་ནས་ཞྭ་མོ་ཆེན་པོ་གོན་ནས་ཆོས་གྲྭ་ནང་ལ་ཆོས་ཞུ་མདོག་བྱེད་རྒྱུ་འདྲ་པོ་དང་། ཆོས་ཞུ་གིན་ཞུ་གིན་བཤད་གིན་བཤད་གིན་ལ་ཡང་མགོ་གཏུམ་བསྡད་མཁན། མགོ་རུམ་ནང་ལ་གཏུམ་པ་ལ་སོགས་པ་དང་། མགོ་གཡོག་བྱེད་སྤྱོད་པོ་རས་ལ་སོགས་པའི་གཞན་དག་གིས་གཏུམ་བསྡད་པ་སོགས་དེ་འདྲའི་བྱེད་མཁན་འདུག་ན། འོ་ད་དེའོ་དེ་ནི་ནད་པ་མིན་ན་ནི་ད་ཆོས་བཤད་རྒྱུ་ཡོད་མ་རེད། མར་སྤོས་བཞག་དགོས་ཀྱི་རེད་གསུངས་པ་རེད། གཅིག་གཉིས་པ་དེ་རེད། ནི་གང་ཟག་གསུམ་པ་དེ་རེད། ཡང་གདུ་བུ་དང་འཁར་བ་མཚན་ཐོག་དང་གསུངས་རེད། གདུ་བུ་དང་གསུངས་དུས་ཙ་ནས་ཡང་མི་ཁ་ཤས་ཅིག་གི་ལུས་ཆོས་གྲྭ་ནང་ལ་སླེབས་བསྡད་ཡོད་ན་ཡང་ང་དཔོན་པོ་ཆེན་པོ་ཡིན་བསམ་པ་འདྲ་པོ་དང་། མི་ཆེན་པོ་ཡིན། ཐོབ་ཆེན་པོ་ཡིན། དབང་ཆ་ཆེན་པོ་ཡིན་བསམ་པ་ལྟ་བུ་དེ་འདྲའི་གི་རྒྱུ་མཚན་གྱིས་བཤད་ནས་ཡང་གཏན་དུ་ལ་གདུ་བུ་ཕུག་ནས་བསྡད་བསྡད་མཁན་དེ་འདྲ་ཡོད་རེད། ཡང་ཅིག་ཆར་པ་བབས་གི་མེད་གིན་མེད་གིན་ལ་ཡང་གདུ་བུ་ཉི་གདུགས་ཕུག་བསྡད་མཁན་འདྲ་པོ། ཉི་མ་ཚ་བ་ཆེན་པོ་མེད་གིན་མེད་གིན་ལ་ཡང་གཏན་དུ་ལ་གདུ་བུ་ཕུག་ནས། དེ་ནི་བསྡད་དེ་གི་ཆེ་འདོད་གྲགས་འདོད་ཀྱི་རྟོག་པ་དེ་ང་རྒྱལ་གྱི་རྒྱུ་མཚན་དུ་བྱས་ཏེ། དེ་ནི་རང་གི་སྟེང་དུ་གདུ་བུ་ཕུག་ནས་བསྡད་བསྡད་རྒྱུ་དེ་སོགས་ཐམས་ཅད་ཡིན་ན་ཡང་། དེ་ནི་ཆོས་ཞུ་ས་ནས་མར་སྤོས་བཞག་དགོས་ཀྱི་རེད། ཆོས་བཤད་རྒྱུ་ཡོད་མ་རེད་གསུངས། ཤཱཀྱ་ཐུབ་པས་གསུངས་འདུག་གསུངས་པ་རེད། གདུ་བུ་དང་གསུངས་འདུག་ད་ཡང་ཆར་པ་འདྲ་པོ་བརྒྱབ་བསྡད་ཀྱི་ཡོད་པ་དང་། དེ་ནང་གི་ཅིག་ཉི་མ་གི་ཧ་ལས་པའི་གི་ཚིག་དེ། དེ་འདྲའི་གི་ཆེད་དུ་ལ་དེ་ནི་གདུགས་འདྲ་ཏོག་ཙམ་ཏོག་ཙམ་ཕུག་ན་ད་གཞན་གྱི་མེ་ཡིན་པ་འདྲ་མ་གཏོགས་གྱུར་པའི་དེ་ང་ཆེན་པོ་ཡིན་བརྗིད་པ་ཡིན་བསམ་པ་ལྟ་བུ་གི་ཁྲི་སྟེང་ཆེན་པོའི་གི་སྟེང་དུ་འདུག་རྒྱུ་ལ་སོགས་པ་དང་། འོ་དེའི་སྟེང་དུ་ལ་གདུགས་ཕུག་རྒྱུ་ལ་སོགས་པ་དེ་འདྲའི་བྱས་པ་ཡིན་ན་ཆོས་གྲྭ་ནང་ནས་མར་སྤོས་བཞག་དགོས་ཀྱི་རེད། ཆོས་བཤད་མི་ལོ་ས་གི་གང་ཟག་གསུམ་པ་དེ་དེ་རེད་གསུངས་པ་རེད། བཞི་པར་དེ་འཁར་བ་དང་མཚན་ཐོག་དང་གསུངས་ཏེ། འཁར་བ་ཟེར་དུས་ཡང་མི་ཁ་ཤས་ད་ཅི་ཧར་གྱོང་གི་རྐང་ལག་དེའི་ནང་ནས་རྐང་པ་ཆག་ཟིན་མཁན་དང་ཞ་ཟིན་མཁན་འདྲ་པོ་དང་། ཅིག་རྒས་གོག་ཧ་ལས་ཀྱི་ཀླད་པའི་གི་ལོ་ཆེན་པོ་ཡིན་པ་དེ་སོགས་ཐམས་ཅད་ཀྱི་ད་དཔའ་བརྟན་རྒྱུག་པ་བཙུགས་དགོས་རེད་བ། དཔའ་བརྟན་དེ་ལ་འཁར་བ་ཟེར་མཁན་དེ་རེད། དེ་འདྲ་ཡིན་ན་ད་ཁྱད་པར་ཡོད་མ་རེད་མ་གཏོགས། དེ་མ་ཡིན་པ་ཅིག་གི་དེ་ནས་ཡང་ཆོས་གྲྭ་ནང་ལ་ཅིག་དེ་གི་གར་ཟེར་དགོས་རེད། དཔའ་བརྟན་ཟེར་ན་མི་འདུག་འཁར་བ་ཟེར་ན་མི་འདུག་དེ་འདྲའི་གི་ཅིག་གོང་ཆེན་པོ་དང་རྫིག་རྫིག་ངང་ངང་ཞིག་ག་ལ་སོགས་པ། ཁྱི་རྡུང་རྫས་དང་མི་རྡུང་རྫས་ཡིན་མདོག་བྱས་ནས་དེ་འདྲའི་བྱས་ནས་ཅིག་བེད་སྤྱོད་ལོག་པ་གཏོང་བའི་ཚུལ་དུ་བྱས་ནས་ཆོས་གྲྭ་ནང་དེ་འདྲའི་ཁོ་སླེབས་ཡོང་གིན་འདུག་ན། དེ་སོགས་ཐམས་ཅད་ཡང་དེ་ནས་ཆོས་ཉན་བཅུག་རྒྱུ་ཡོད་མ་རེད་བཤད། ད་དམིགས་བསལ་གྱི་རྒས་གོག་འདྲ་པོ་དང་། དེ་ནས་རྐང་ལག་མ་བདེ་བ་དེ་སོགས་འདྲ་ཡིན་ན་ད་དམིགས་བསལ་རེད། ཡང་དེ་སོགས་ཐམས་ཅད་ནད་པའི་གི་ཆེད་དུ་ཡང་སྨན་དུ་འགྲོ་དགོས་ཚུལ་ཅན་གྱི་རེད་བ། དེ་མ་གཏོགས་པ་ལ་དེ་འདྲའི་བྱས་པ་ཡིན་ན་དེ་ཆོས་བཤད་མི་ལོ་ས་གི་སྣོད་གཅིག་དེ་རེད་གསུངས་ཏེ། བཞི་པ་དེ་དེ་རེད། དེ་ནས་མཚན་ཐོག་དང་གསུངས་པ་རེད། ཡང་ཁ་ཤས་ཀྱིས་ཆོས་ལུགས་ཆོས་གྲྭ་ནང་འོང་བའི་སྐབས་སུ་གཅིག་མཚན་གྲི་ཆེན་པོ་སྐེ་ལ་དྲངས་ནས་སླེབས་འོང་རྒྱུ་ལ་སོགས་པ་དང་། ད་དེ་ནང་གི་གཅིག་མེ་མདའ་འདྲ་པོ་དང་། ད་དེ་རིང་ཁ་སང་ཁོ་ཆོག་གི་ཨེ་ཡོད་མ་རེད། དེ་བྱེད་དུས་དེ་ཚོ་ཉུང་གི་ཡོད་ན་མ་གཏོགས་པ། སྤྱིར་བཏང་གི་གནའ་སྔ་མོའི་དུས་ཚོད་འདྲ་པོ་རྒྱ་གར་གྱི་རྩ་ཁྲིམས་མེད་པའི་དུས་སུ་ནི་དེ་ནི་གཅིག་མཚོན་ཆེན་པོ་སྐེ་ལ་དྲངས་གློ་ལ་བཏགས། དེ་ནང་གི་གཅིག་མེ་མདའ་ཆེ་ཆུང་ལ་སོགས་པ་ཁུར། དེ་ནི་ཆོས་གྲྭ་ནང་ལ་བསྡད་བསྡད་མཁན་དེ་འདྲའི་གི་མཚན་མཐོང་མཁན་དེ་སོགས་ཐམས་ཅད་ནི་དེ་ནི་ཆོས་གྲྭ་ནང་ལ་དེ་འདྲ་ཞིག་སླེབས་འོང་ན། དེ་ནི་རྩ་ནས་ཆོས་བཤད་རྒྱུ་ཡོད་མ་རེད། འོང་བཅུག་རྒྱུ་ཡོད་མ་རེད་གསུངས་པ་རེད། དེ་སོགས་ཐམས་ཅད་ལ་མཚན་མཐོང་མཁན་གྱི་རིགས་ཀྱི་གང་ཟག་དེ་ལའང་ཆོས་མ་བཤད་གསུངས་པ་རེད། བཤད་མི་རུང་ས་གི་གང་ཟག་ལྔ་པ་དེ་དེ་རེད། དེ་ནི་མགོ་བོ་དཀྲིས་པ་དག་ལ་མིན་གསུངས་རེད། དེ་ཡང་མགོ་དཀྲིས། ད་གིན་གོང་ནས་མགོ་བོ་གཡོགས་པ་དག་ལ་མིན་གསུངས་འདུག་མགོ་གཡོགས་བསྡད་མཁན་དང་མགོ་དཀྲིས་བསྡད་མཁན་ཁ་ཁ་རེད། མགོ་དཀྲིས་ཟེར་མཁན་དེ་ད་ང་རང་ཚོ་བོད་ལ་ལུགས་སྲོལ་ཆེན་པོ་ར་སྐྱེས་ཕོ་མོ་མེད་པ་ད་དེང་སང་མེད་འགྲོ་གི་ཡོད་རེད་མ་གཏོགས། གནའ་སྔ་མོ་འདྲ་ནི་ཅིག་སྐྱེས་ཕོ་མོ་མེད་པ་གི་སྐྲ་དེ་རིང་པོ་ཞིག་ནས་མར་ལྷག་ལྷག་ནས་རིང་པོ་ཞིག་ཚར་དུས་ཙ་ནས་དེ་ནི་མགོ་དཀྲིས་རྒྱག་ཟེར་ནས་མགོ་གི་མགོ་སྒྲོག་འདྲ་པོ་དེ་མར་མི་ཤོད་ནས་ཆོས་གྲྭ་ནང་ལོགས་ལ་ནི་རྫིག་མདོག་ཡག་མདོག་འགྱིང་མདོག་མཛེས་མདོག་བྱས་ནས་དེ་སོགས་ཐམས་ཅད་ཀྱི་ཡང་མགོ་དཀྲིས་ཡར་བརྒྱབ་ནས་མགོ་སྒྲོག་རྒྱག་གིན་རྒྱག་གིན་ཆོས་ཉན་བསྡད་མཁན་དེ་སོགས་ཐམས་ཅད་དེ་ནི་མ་གུས་པའི་གི་རྣམ་འགྱུར་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་གང་ཟག་དྲུག་པ་དེ་ལ་ཆོས་མ་བཤད་གསུངས་རེད། ཆོས་གྲྭ་ནང་ལ་སྐྱེས་ཕོ་མོ་སུ་ཡིན་ན་མགོ་སྒྲོག་རྒྱག་བཞིན་དུ་དེ་ནི་ཆོས་ཉན་མཁན་དེ་སོགས་ཐམས་ཅད་ཆོས་བཤད་ཆོག་གི་མ་རེད། ཉན་གྲྭ་ནང་ལ་མར་སྤོས་ག་དགོས་ཀྱི་རེད་གསུངས་པ་རེད། འོ་དེ་གང་ཟག་དྲུག་པོ་འདི་ཐམས་ཅད་ནི་དེ་གི་འཛེམ་པ་བྱེད་དགོས་ཀྱི་གཅིག་གི་སྤྱོད་ལམ་རྣམ་པ་དྲུག་འོ་དེ་སོགས་ཐམས་ཅད་ད་སྤྱོད་ལམ་གཞན་བསྟེན་པ་ཟེར་བ་དེ་རེད། དེ་ནི་ཐམས་ཅད་དྲུག་པོ་ཐམས་ཅད་དེ་སྤྱོད་ལམ་དང་མ་འདྲེས་པ་ཅིག་གི་ཐོག་ནས་དེ་ནི་དམ་པའི་ཆོས་དེ་ཉན་དགོས་ཀྱི་རེད། ཞེས་དང་གསུངས་པ་རེད། དེ་ནང་གི་དེ་ནི་བསྟན་པ་བདེ་བར་གཤེགས་པའི་གི་སྐྱེས་རབས་ཀྱི་ནང་ལ་གསུངས་འདུག་གསུངས་རེད། སྐྱེས་རབས་ལས་ཀྱང་། རབ་ཏུ་དམའ་བའི་ས་ལ་འདུག་དུད་པའི་བ་ནི་བསྣམས་པ་ཞིག་དགའ་དང་ལྡན་པའི་མིག་གིས་ལྟ། ཚིག་བདུད་རྩི་འཐུང་བ་བཞིན། རབ་ཏུ་བསྒྲིམས་ཏེ་ཆོས་ཉན་ཀྱེ་ཡིས་གསུངས་ནས། འོ་དེ་འདྲའི་བསྟན་འདུག་གསུངས་རེད། དེ་ཡིན་དུས་རབ་ཏུ་ད་ཆོས་ཉན་འོང་པའི་དགེ་བའི་བཤེས་གཉེན་གྱི་མདུན་དུ་སླེབས་སོང་ན་ཉན་པ་པོ་གི་གང་ཟག་གཅིག་ཁྱོད་ཐོག་ཏུ་གོ་ས་ཆེན་པོ་གཅིག་གི་རྒྱལ་པོ་དང་གཅིག་དཔོན་པོ་འདྲ་པོ་གཅིག་ཡིན་ན་ཡང་ས་ཁ་ལ་མར་བསྡད་ནས་དམའ་བའི་ས་ལ་འདུག་དགོས་ཀྱི་རེད་གསུངས་རེད། དེ་ནང་བཞིན་གཅིག་གིས་ཀྱེ་བླ་མ་དང་སྐུ་དྲག་ཆེན་པོ་ལྟ་བུ་དེ་འདྲ་ཡིན་ནའང་འདྲ། ཀྱི་སྤྲུལ་སྐུ་དང་མཁན་པོ་གི་མིང་ཆེན་པོ་ཡོད་མཁན་ཡིན་ནའང་འདྲ། ཁྱེད་རང་གི་དགེ་བའི་བཤེས་གཉེན་གྱི་མདུན་དུ་སླེབས་ཚར་ནས་ཆོས་ཉན་པའི་སྐབས་ཆོས་གྲྭ་ནང་སླེབས་ཚར་སོང་ན། ཁྱེད་རང་འོ་དུ་དམའ་བའི་ས་ལ་བསྡད་ནས་དེ་ནས་སྤྱོད་ལམ་ཚུལ་བཞིན་དུ་སློབ་མ་སློབ་མའི་གི་སྤྱོད་ལམ་ཐམས་ཅད་ཚད་དང་ལྡན་པ་ཅན་གྱི་ཞིག་ཁྱོད་རྒྱལ་པོ་མཐོན་པོ་འདྲ་པོ་དེ་ཅི་འདྲ་ཅན་གྱི་ཡིན། ཕྱུག་པོ་འདྲ་པོ་དང་རྒྱགས་པ་འདྲ་པོ་ཅི་འདྲ་མི་དྲག་ཅིག་ཡིན་ན་ཡང་། དེ་ནས་སློབ་མའི་གི་ཆོས་གྲྭ་ནང་སླེབས་ཚར་དུས་སློབ་མ་སློབ་མའི་གི་འགྲོ་སྟངས་དེ། བྱས་ནས་ཡར་མར་དམའ་བའི་གི་ས་ལ་དེ་བསྡད་གུས་གུས་བྱས་ནས་དེ་ནས་བསྡད་དེ་དམ་པའི་ཆོས་དེ་ཉན་དགོས་ཀྱི་རེད་གསུངས་རེད། རབ་ཏུ་དམའ་བའི་ས་ལ་འདུག་དུད་པའི་བ་ནི་བསྣམས་པ་ཞིག་གསུངས་དུས་སྐབས་དེ་དུས་སྤྱིར་བཏང་གི་སེམས་དུལ་བ་ལུས་དུལ་བ་ངག་དུལ་བ་དེ་དུལ་ཚར་མཁན་ཅན་གྱི་ཅིག་ཆོས་པ་ཚད་ལྡན་ཅན་གྱི་ཡིན་གྱི་མེད་ན་ཡང་། དམ་པའི་ཆོས་གྲྭ་ནང་ལ་བསྡད་དེ་ཆོས་དེ་འཆད་ཉན་ཡོངས་སུ་བྱེད་བཞིན་པའི་གི་སྐབས་སུ་ནི། དེ་ནི་ཁྱེད་རང་གི་ལུས་ཀྱི་རྣམ་འགྱུར་ཡིན་ན་འདྲ། ངག་གི་རྣམ་འགྱུར་ཡིན་ན་འདྲ། སེམས་ཀྱི་སྤྱོད་ལམ་དང་རྟོག་པ་ག་རེ་ཡིན་ན་ཡང་། དེ་ནི་དུལ་ཚར་རྒྱུ་ཅན་གྱི་ཆོས་པའི་གི་རྣམ་འགྱུར་འདྲ་པོ་དང་ཆོས་པའི་གི་དེ་ནི་ཕར་སྤོང་དགོས་རྒྱུ་ཐམས་ཅད་ཕར་སྤོང་རྒྱུ་དང་། ད་གོང་ནས་བཤད་དགོས་པའི་སྤྱོད་ལམ་དང་ཀུན་སློང་གཉིས་ཀ་གི་ཐོག་ནས་མ་རུངས་པ་ཐམས་ཅད་ཕར་སྤོང་དགོས་ཚད་ཐམས་ཅད་སྤོང་ཚུལ་ཚད་དང་ལྡན་པ་ཅིག་སྤོང་། ཚུལ་བཞིན་དུ་རང་རྒྱུད་ལ་ཤེས་དགོས་རྒྱུ་གི་ལུས་ངག་ཡིད་གསུམ་པོ་ཐམས་ཅད་ཡང་སྤྱོད་ལམ་དང་ཀུན་སློང་རྣམ་གཉིས་ཀ་གི་ཐོག་ནས་དེ་ནི་སྤྱོད་ཤེས་པ་ཅན་གྱི་ད་གོང་ནས་རྒྱས་པ་བཤད་ཟིན་པ་ལྟ་བུ་ཅན་གྱི་ཚད་དང་ལྡན་པ་ཞིག་དགོས་ཀྱི་རེད་གསུངས་རེད། བ་ནི་བསྣམས་པ་ཞིག་དགའ་དང་ལྡན་པའི་མིག་གིས་ལྟ་གསུངས་དེར་དགའ་བ་དང་ལྡན་པ་དེ་རིང་ང་མི་ཆེན་པོ་དང་མཐོན་པོ་ཅི་འདྲ་ཅིག་གི་མིང་མཐོན་པོ་ཅི་འདྲ་ཅིག་གི་བསགས་པའི། ཅི་ལྟ་བུའི་གི་གཞུང་པའི་ཡོན་ཏན་ཅི་ལྟ་བུའི་གི་བསྟོད་པའི་འཇོན་ཐང་ཅན་གྱི་གང་ཟག་ཅིག་ཡིན་ན་ཡང་། དེ་རིང་དགེ་བའི་བཤེས་གཉེན་གྱི་མདུན་དུ་སླེབས་ནས། ཚེ་འདི་དང་ཕྱི་མ་གཉིས་ཀ་གི་དེ་ནི་ངེས་ལེགས་མཐའ་དག་ཡོངས་སུ་སྒྲུབ་པར་བྱེད་པའི་གི་དམ་པའི་ཆོས་ཡོངས་སུ་བསྟན་པའི་གི་དུས་སྐབས་ན། དེ་ནི་ང་དགའ་བ་དང་ལྡན་པ་ཅན་གྱི་ཡིན་བསམ་ནས་དགའ་བ་རབ་ཏུ་བསྒོམས་པའི་གི་སྟོབས་ཀྱི་སྒོ་ནས་དེ་ནི་མིག་གིས་ཡང་དེ་ནི་བླ་མ་དགེ་བའི་བཤེས་གཉེན་ལ་མཇལ་རྒྱུ་རེད། དམ་པའི་ཆོས་ད་ཕྱི་གི་མིག་གིས་བླ་མ་དགེ་བའི་བཤེས་གཉེན་ལ་མཇལ་རྒྱུ་རེད། ནང་གི་མིག་གིས་ནི་དད་པ་དང་དམ་ཚིག་གི་ལྟ་བ་དེ་སོགས་ཐམས་ཅད་ཀྱིས་དེ་ནི་ཡང་དག་པའི་གི་བླ་མ་དགེ་བའི་བཤེས་གཉེན་གྱི་བསྟེན་དགོས་ཏེ་དམ་པའི་ཆོས་དེ་ལ་ཡོངས་སུ་བལྟ་དགོས་ཀྱི་རེད་གསུངས་རེད། ཟེར་ན་ཚིག་ནི་བདུད་རྩི་འཐུང་བ་བཞིན་གསུངས་ཏེ་བླ་མའི་གི་ཞལ་ནས་མར་སླེབས་འོང་པའི་ཙམ་གྱིས་ཚིག་རེ་རེ་ནས་བཟུང་སྟེ། རེ་རེ་ནས་བཟུང་སྟེ་ཞལ་སྒོ་ནས་ཚུར་འཐེན་ཡོང་དུས་ཙམ་ནས་རང་གི་ཁ་ལག་ཐོག་ལ་ད་རག་དགོས་པའི་བདུད་རྩི་འཐུང་བ་ནང་བཞིན་བྱས་ནས་དེ་ནི། མི་འདོད་པ་མེད་པ་མི་འདོད་པ་མེད་པ་ལྟ་བུ་བྱས་ནས་དེ་ནི་ཟས་ཡི་ག་བྱེད་པ་ལྟ་བུ་བྱས་ནས་དང་དུ་ལེན་ནས་དེ་ནི་ཉན་དགོས་ཀྱི་རེད་གསུངས་རེད། ཚིག་ནི་བདུད་རྩི་འཐུང་བ་བཞིན། རབ་ཏུ་བསྒྲིམས་ཏེ་ཆོས་ཉན་ཅེས་གསུངས་པ། ལུས་ངག་ཡིད་གསུམ་ཀ་གི་སྟོབས་ཀྱིས་ད་གང་ཐུབ་ཐུབ་ཀྱི་དད་པ་དང་དག་སྣང་ལ་སོགས་པ་གི་རབ་ཏུ་འབད་རྩོལ་བྱས་ནས་རབ་ཏུ་བསྒྲིམས། དཀའ་སྤྱད་སྙིང་རུས་བྱས་ནས་དེ་ནི་ཆོས་དེ་ཉན་དགོས་ཀྱི་རེད་གསུངས་ནས་སྟོན་པ་བཅོམ་ལྡན་འདས་ཀྱིས་དེ་འདྲ་གསུངས་འདུག་གསུངས་པ་རེད། ཅེས་སོགས་གསུངས་པ་ལྟར། དེ་མ་གུས་པའི་གི་སྤྱོད་ལམ་ཐམས་ཅད་ཡོངས་སུ་སྤང་བར་བྱའོ་གསུངས་ནས། འོ་ད་དེ་གི་དེ་ནི་དམ་པའི་ཆོས་ད་ཉན་པའི་གི་ཚུལ་ག་འདྲ་བྱས་ནས་ཉན་དགོས་ཀྱི་རེད་ཟེར་བའི་གི་དོན་དེ། ད་དེ་ཡན་ཆོད་དེ་གི་སློབ་སྦྱོང་སྤྲད་ཚར་བའི་གི་སྐད་ཆ་རེད་འདུག་ཨ་བུ་དཔལ་སྤྲུལ་ཚང་གིས། ད་དེ་གི་དེ་ནི་སྤྱོད་ལམ་གི་ཚུལ་དེ་ད་རང་གིས་ཤེས་ཚར་བ་ཡིན་དང་མིན་དེ། ད་ཡང་རང་སེམས་རང་གི་སེམས་ལ་ཚུར་གཅིག་ལྟོས་མ་གཏོགས་གྱུར་པའི་གི་གཞན་སེམས་གཞན་གྱིས་མཐོང་གི་མེད་པ་ཡིན་དུས་ཙང་ནས། དཀའ་ལས་ཁག་པོ་ཞེ་དྲག་རེད། མཐོང་གི་ཡོད་པ་ཡིན་ན་ཡང་ད་ཁྱོད་ཀྱིས་ཤེས་ཚར་འདུག་ཁྱོད་ཀྱིས་ཤེས་ཚར་མི་འདུག་ཟེར་ནས་ཅིག་གཞན་གྱིས་གཞན་ལ་མཛུབ་མོ་ཅིག་བཙུགས་མཛུབ་མོ་སུ་གཅིག་རག་རྒྱུ་མ་རེད། ད་དེ་མཛུབ་མོ་བཙུགས་རྒྱུ་ཡོད་ན་རང་གི་མཛུབ་མོ་རང་ལ་བཙུགས་པའི་གི་དུས་ཚོད་བཙུགས་རྒྱུ་ཅན་གྱི་མཛུབ་མོ་མ་ནོར་བ་ཅན་དེ་བཙུགས་ས་ཅིག་ཡོད་ཡང་རང་རང་ཡིན་པ་དེ་ད་མ་འཁྲུལ་མ་ནོར་བ་དེ་བྱེད་པའི་སྐབས་སུ་བབ་པ་ཅན།